ཨོ་ཁེ། ལྷན་རྒྱས་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་welcome back to ཆ་ཚང་95 vlog། ཨ་ནི་བདེ་པོ་ར། རང་ཚང་མ་བདེ་པོ། ཨོ་ཁེ། ད་བདེ་པོ་ཡིན་ན་འགྲིག་གོ་ར། ད་ང་ཡི་བདེ་པོ་བསྡད་མཁན་ཡང་ཚང་མ་བདེ་པོ་ཡོད་ར། ཨ་ནི་མཉམ་དུ་དེ་དེ་རིང་གི་vlog ག་ཆགས་ཡོད་ལབ་ན། ད་དེ་རིང་ང་ཚོ་བིར་ནས་མ་ན་ལི་འགྲོ་ཡིན་པ། ད་ལྟ་ང་ཚོ་བིར་ནས་ཐོན་ཚར་ཟིན། བིར་ནས་ཐོན་ནས་ཆུ་ཚོད་1་དང་ཙམ་འགྲོ་སོང་ཡ། ད་ལྟ་དེ་སླེབས་ས་དེ་ད་ལམ་ཁ་ཕྱེད་ཀ་སླེབས་ཡོད། ད་ཚོད་པའི་མ་དེ་ལམ་ཁ་ཕྱེད་ཀ་ཡོད། ད་ལྟ་ང་ཚོ་ན་ལ་སླེབས་ཡོད། ན་ལ་ལབ་ས། ན་ལ་ནས་མ་ན་ལི་སླེབས་ལ་ཆུ་ཚོད་3་2་3་ཙམ་འགོར་གྱི་རེད་ཡ། མ་ན་ལི་ལ་ག་ཅིག་ག་འགྲོ་གི་ཡོད་ལབ་ན་ང་ཚོ་ཏིས་ལས་ཀ་ཡོད་ར། སེང་གེ་དབང་ཕྱུག་ཁོ་རང་ཏིས་ལས་ཀ་ཡོད་ལབ་ཚེ་ཡ། སེང་གེ་དབང་ཕྱུག་ལབ་ན་ད་ལྟ་དེ་ད་ངས་ཅིག་vlog ནང་ཏིས་རྒྱུན་རིང་པོ་སླེབས་མ་རེད་ཡ། ཉི་མ་ཉི་མ་ཅིག་སླེབས་སླེབས་ད། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ད་ཁོ་རང་ངའི་གྲོགས་པོ་རེད་ཡོད་ན་མེད་ན། अपना जिगरी दोस्त རེད། དེ་ཚང་མ་དོ་བྱ་རྡོ་རྗེ་ཡོད་རེད། དེ་ཟླ་བ་སྒྲོལ་མ་ས་ནི་དེ་བ་ཚང་མ་ཡོད་རེད་ར། ད་མ་ན་ལི་མ་འགྲོ་ནས་ཡོད་རྒྱུན་རིང་པོ་རེད་ཟེར། almost ད་ལོ་ག་ཚོད་འགྲོ་ལོ་ལ་འོ་ད་ལོ་གཅིག་ཙམ་འགྲོ་ཡིན་ཟེར། ངས་མ་ན་ལི་མ་འགྲོ་ནས་ར། འདི་ན་ལ་རེད། ན་ལ་ཁ་ལག་ཟ་ས་འདི་འགྲོ་ད། ཁ་ལག་རྒྱ་གར་ཁ་ལག་འདི་ཡོད་ད། ད་གལ་སྲིད་རང་ཚོ་ཕྱི་ལོགས་འདི་གི་ན་དེ། ये परोंठा मक्खन के साथ। ये लो, सेंगे भाई। ले, अचार है, अचार। ད་དེ། ཟ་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 རང་ཚོ་ཡིན་ད། View ད་ད་view། ཟ་ཟ་ཟ་ཟ། ཨོ་ཁེ། ད་ད་ང་ཚོ་དེ་ལས་སེམས་པ་རུམ་སྟེང་འོ་ར་ཁྱེད་རྣམ་པ་ཚོ་ལ། དེ། ད་དེ་གསང་སྤྱོད་དང་སྤྱོད་ནི་ལ་གསང་སྤྱོད་འདི་འདུག་ར། ཨ་ནི་རྗེས་ལ་གུང་སེང་ཡིན་ཅེ་ལོ། དེ་ཡག་པོ་ལྟ། འདུག་ད། དེ་རུམ། འདི་གང་སུ་ཉེ་ཀི་ཉེ་པས། བ་ལ་སུ་ཉེ་བ་སེང་གེ་ཉེ་ར། ད་རུམ་མི་འདི་འདུག་ར། ད་དེ་རུམ་ད་ཡིན་པ་དེ། ཉལ་ཁྲི་གཅིག་དེ་འདུག་ཨ་ནི་ཉལ་ཁྲི་གཅིག་དེ་འདུག་ར། ཉལ་ཁྲི་གཅིག་འདུག་ར། ཉལ་ཁྲི་བཞི་འདུག་ར། ཊེ་བལ་འདུག་ཐབ་ཚང་ཐབ་ཚང་དུ་ཡོད་འདུག་ཡོད་འདུག་ད་ཡིན་ན་དེ་ཡོད་ས་མ་རེད། ཧ་ཡན་རོ་དེ་ཡོད་ས་མ་རེད། ཐབ་ཚང་ཕྱི་ཐབ་རེད་ཞིག་མ་ཕྱི་ལོགས། ཕྱི་ཐབ་རེད། ཨ་ལེ་ལེ། ཨོ་ཐབ་ཚང་ཕྱི་ལོགས་འདུག་ཕྱི་ལོགས། ན་ངས་བསྟན་འོ་ར། ཡག་པོ་འདུག་ད། དེ་སྒེའུ་ཁུང་། སྒེའུ་ཁུང་གཅིག་དེ་འདུག་ར། སྒེའུ་ཁུང་གཅིག་ཕར་འདུག་མན་དེ་བསྡད་ས་དཔེ་ཡིན་འདྲ་བོ་འདུག་སྐས་འཛེག་ཁྱེད་ཁྱིམ་ཚང་ཚོར་འདི་ཁྱིམ་ཚང་ཚོར་ར་ད། ཆུ་ཚོད་9། ཁྱིམ་ཚང་9། ཁོ་སྤུ་གུ་ཆེ་ཤོས་འདི་རེད། སྤུ་གུ་ཆེ་ཤོས། འཛིན་གྲྭ་5། འཛིན་གྲྭ་4། ཨ་ནི་སེང་གེ་བའི་འཛིན་གྲྭ་3། དེ་ཆུང་ཤོས་དེ་སྔོན་འགྲོ་དང་པོ་སྤུ་གུ། ཁོ་རང་ད་སྔོན་འགྲོ་དང་པོ་རུ་ཆགས་ར། ཨ་ནི་ང་ད་ལྟ་སྔོན་འགྲོ་གསུམ་པ་ཡིན་པ་ཆགས་ད། དེ་view ཕྱི་ལོགས་view ད་ལྟ་འདི་འགྲོ་འདུག་ར། ཨོ་ཁེ། ཝ་ཁེ། དེ་ཡག་པོ་འདུག་གི། སོབ་སོབ་རེད་འདུག་ཚ་བོ་འདྲེར། ཝ་མ་མ། འདི་ཟེར་ཁེ། ནའིས་ཡ། ཝ་ཁེ་ཀ་ཕོ་ཁེབ་འདི། ཕོ་ཁེབ་ནང་རོ་སོབ་སོབ་པིང་ཀ་ལར་བུ་མོ་བུ་མོ་རེད། ཨོ་ཁེ། ད་ང་ཚོ་མ་མ་ཀ་ལེ་ཀ་སི་རུམ་ཚེ་མ་རུམ་ཅེ་ར་མ་ཚེ། ཅིས་གོང་ཁེའོ་རོ་ཡ། ཨ་ནི་སྒོར་མོ་1500ཟེར་ར། སྒོར་མོ་1500། ཨ་ནི་ཐབ་ཚང་ཕྱི་ལོགས་ལ་འདུག་ནང་ལོགས་ལ་འདུག་ཨ་ནི་རུམ་དེ་ལ་ཡ་ཧང་སང་ཡག་པོ་འཛོམས་ས་ལ་ཡ་གལ་སྲིད་རང་ཡ་སོ་སོ་བ་ཇེཊ་འགྲོ་སོང་དེ་མང་པོ་བཏང་ཡ་ན་སྒོར་མོ་2000ཟླ་བ་ཡ་2000ཟླ་བ་ཧང་སང་ཡག་པོ་ཌའི་ནིང་ཊེ་བལ་འདུག་ཧང་སང་ཡག་པོ་འདུག་ཡ། ང་ཏོ་ནའུ་ར་ཟེར་ན་ཡ་ང་ཚོ་ཡ་དེ་སི་བ་ཇེཊ་ལྟ་བ་ར། 2500 2000བདག་པོ་འདུག 2500བདག་པོ་འདུག་རུམ་མང་པོ་འདུག་འཛོམས་ས་ལ་ཡ་རང་ཚོ། ད་རུ་ཞིག་ར། ཨོ་ཁེ། ཨོ་ཁེ། ད་ང་ཚོ་དེ་ལི་སེམས་པ། ཆོས་རྒྱལ་ས་གོ་དེ་གན་པ་དེ། དེ་ཚང་མ་ན་ཐེངས་མ་དང་པོ་ཡིན་དེ་ལ་ཡ་གཟུགས་པོ་འགྲོ་ཐེངས་མ་དང་པོ། ནམ་རྒྱུན་ན་ཕྱི་ལོགས་འགྲོ་འགྲོ་ཡ་ལམ་ཁ་འགྲམ་ལ་ཡ། ད་དེ་ངའི་གྲོགས་པོ་ཅིག་ཁྱེད་ལ་དེ་དཔེ་ཡག་པོ་ལབ་ས་དེ་ཤེས་གོ་དེ། Paid before གཟུགས་པོ་མ་བཀྲུས་སྔོན་ལ་གཟུགས་པོ་མ་བཀྲུས་སྔོན་ལ་པེ་ཤ་སྟེར་དགོས་རེད་ལབ་ཟེར། དེ་ལ་རུམ་ཡོད་ས་རེད། དེ་ལ་རུམ་ཏག་ཏག་རག་མ་ཟེར། འདི་དེ་ལྕགས་ཤོག་དེ་བུ་མོ་ཟེར་ཟེར་ར། ད་ཁྱོད་དེ་ཚེ་རིང་ཁྱོད་དེ་ནང་ལོགས་སྤྲོད་དོ། ཟླ་བ་སྒྲོལ་མ། ཁྱོད་ཟླ་བ་སྒྲོལ་མ་ར་ཡ་བུ་མོ་བུ་མོ། ཁ་ཚན་ས་ནི་དེ་བ་ཆ་ས་ས་ཡ་ཡ། སྐྲ་གཏུབ་ས་ཡིན་པས་ཟླ་བ་སྒྲོལ་མ་ཅི། སྐྲ་གཏུབ་ས་ཡིན། ཁོས་ནང་ལོགས་ཚོ་ཡོད་མ་རེད། ང་ཚོ་ཉིན་ཁྲ་ཡ་དེ་གཟུགས་པོ་མ་བཀྲུས་པ། སྐྲ་གཏུབ་ཚར་ར། ད་ས་ནི་དེ་བ་འདྲེ་ས་དེ་ག་ས་འདྲ་ཡ། ཁོ་ཡ། ཁོ་ང་ཚོ་མི་བཀྲུས་ཡོད་མ་ད་ཁོ་བུ་མོ་བཀྲུས་ས་འགྲོ་ཡ་ད། ཨོ་ཁེ་ཡ་ཡ། ལབ་ད། ཅིག་ལ་ཡིན་པས། བུ་མོ་བཀྲུ་ས་ལ་ར། ཁྱེད་རང་གི་དེ་ཡ་ཞུ་ཤོད་ད་ཆུང་ཆེ་ཞུ་ཤོད་ད་ང་བཀྲུ་དགོས་ག་ར་ཧང་སང་། ཡ་གི་གི། ཁྱོད་གི་ལ་དུམ་བུ་རྒྱག་ངས་ལབ་ཁོ་བུ་མོར་ལབ། Oh my God. ང་ཚོ་ད་ལྟ་ཆུ་ཚོད་འདིར་ཟེར་ཆུ་ཚོད་དང་པོ་སེམས་ཟེར། གཟུགས་པོ་བཀྲུ་བ་ནི་ཁ་ལག་ཟ་དྲན་པ། ཨོ། ཨ་ཆུ། अब मजा आ गया, अब मजा आ गया। अब मजा आ गया, दाओ, दाओ, दाओ। Come on, come on. ཆུ་ཚ་པོ་དེ་གྲང་མོ་རེད་དེ་གྲང་མོ་ཡ་མི་འདུག་གྲོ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 ་བ་ཅེ་ནི་ཅོ་བ་ཅེ། ང་གྲོ་གོ་གར་ལྟ་ཡ་རེད་ང་གྲོ་གོ་ཅོ་བ་ཅེ་ཡིན་པ། ད་ཁོ་ཚོ་མི་གི་ད་བ་ཙག་རེད་འདུག་གི་ད། ངས་ཁོ་ལ་ཞུ་བ་ཞུ། བྷྲུ་སི་ལི་དང་སན་ནི་ལི་ཡོན་དེ་དྷར་མེན་དར་དེ་བྷྲུ་སི་ལི་དང་དྷར་མེན་དར། आओ भाई, आओ भाई, अंदर घुसो। སལ་མོན། ང་ཚོ་འདིར། ཤཀྟི་ཀ་པུར། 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 Okay, okay. མ་ན་ལི། Ready, one, two, three. Okay, ད་ང་ཚོ་དེ་སླེབས་ས་ཡིན་པ་དེ། མ་ན་ལི་ད་མའོ་རོཌ་སླེབས་འགྲོ་ཡོད་ར། ད་རང་ཚོ་ལ་འདི་སྟོན་སོང་སང་ཉིན་གྲོགས་པོ། ཝང་ག་བའི་གི་ཚོང་ཁང་ཅིག་ཡོད། ཁོ་རང་ཚོ་ལ་བེག་དང་ཙ་པལ་དང་ཧང་གོ་དང་ཚང་མ་ཚོང་གོ་རེད། ཨ་ནི་རང་ཚོ་སྟོན་འོ་ར། Okay. Let's see. དེ་ཝང་ག་ཁྲོམ་ས། ཝང་ག་བའི་ཁྲོམ་ས། हेलो। भैया कहाँ गया? भैया रूम पे होगा। रूम पे है। अभी कौन है? कोई है? दीदी है, दीदी? दीदी नहीं, दीदी घर पे है। अच्छा। ཁྲོམ་ས་འདི་རང་རེད་ར། ཨ་ནི་ཁོ་རང་མི་འདུག་དེ་འདྲ། རྗེས་ལ་ཐུག་ར། ཨ་ནི་ངས་རང་ཚོ་སྟོན་འོ་ར། སོང་བ་འདིར་དེ། མའོ་རོཌ་ལྟ་ལ་ད་མའོ་རོཌ། མའོ་རོཌ། མའོ་རོཌ། སེ་མ་རོཌ། ད་དེ་ལ་ཡ་ང་ཚོ་ངའི་གྲོགས་པོ་ཅིག་ཝའིབ་ང་ཚོ་ཨ་ཅེ་ཨ་ཅེ་གི་ཁྲོམ་ས་ཡོད་རེད། འོ་དེ་ངས་རང་ཚོ་སྟོན་འོ་ར། བོད་པ་མར་ཀེཊ། བོད་པ་མར་ཀེཊ་ལབ་ན་བོད་པ་ཚང་མ་རེད་ད། འོ་ཊི་བེ་ཊན་མར་ཀེཊ། ཊི་བེ་ཊན་མར་ཀེཊ་སྟོན། ཤོ་ངས་ཅིག་སྟོན། हमारे पास सेल लगा है लेदर जैकेट। दे। ब्रदर देखो, लेदर में jacket, sweater, coat, आइए सर। ये मेरा अपना दुकान है यार। बोला ब्रदर। ओके। कौन? दीदी का? दीदी? ओ माँ में। हैं, दिल में तो। कैमरा का है, कैमरा में देख लेगा। Okay. མི་འདུག་ཡ། དེ་བོད་པ་མར་ཀེཊ་རེད་ཡ། ཊི་བེ་ཊན་མར་ཀེཊ། ཨ་ནི་དེ་ལ་མཇལ་ཐུབ་ར། दीदी आएगा तो बोल देना, मैं आया बोल के। एक यूट्यूबर था, आ गया बोल। Okay. མ་ན་ལི་གི་ཅིག་ཇ་ཞིམ་ཆུ་འདི་འདི་ཡ། ཨོ་ཧོ་ཧོ། སྐྲ་དེ་འཇོག་ས་དཔེ་ཆ་མི་འདུག་སྐྲ་དེ་ཡ་ཨ་ཤེ་ཀི་རོ་ཆ་སྐེ། སྦག་སྦག་ཧེལ་མེཊ་གོན་ནས་བ་ཇ་མོ། ཡ། ད་ད་ལྟ་ང་ཚོ་ག་པར་འགྲོ་འདོད་ལབ་ན་སང་ཉིན་ང་ཚོ་བ་རོ་ཊང་འགྲོ་ཡ་ར། རོ་ཊང་ལ་འགྲོ་ཡ་ལ་པཱས་ཞུ་ད། པཱས་དེ་ཞུ་ག་འགྲོ་ཡིན་པ། པཱས་ག་བ་ལྟ་གོ། ATM དེ་འདུག་དང་པོ་འདི་ཅིག་གི་ཁྱིམ་དུ་ལ་ཡོད། ཨོ། ཁྱོད་གང་ལྟར་ཧ་གོ་གི་རེད། Okay, ད་ཕི་ནལ་ལི་ང་ཚོ་དེ་གྲོགས་པོ་ལས་ཝང་ག་བའི། ཡ། How are you? བདེ་བོ། ཡ། བདེ་བོ་དེ་ཀྱང་ར། བདེ་ཐག་ཆོད་ཡིན་ད། ཨ་ནི་སོང་ཧ་དུ་འདུག་ད། གནམ་གཤིས་ཚོང་ད་ནི་འདྲ་བོ་རེད་ད། ཚོང་སི་ཊར་ཊི་བྱེད་དགོས་རེད། ཨ་ལ་ལེ། ཊུ་རི་སི་མང་པོ་འདུག་ད་ད་ད། ཊུ་རི་སི་ད་ན་ཊུ་རི་སི་དེ་འདྲ་འདྲ་བོ་རེད་ད། ད་ཏིས་འདི་རེད་ད། ཝེསྟ་བེང་གལ་ལ་ཡོད། ཝེསྟ་བེང་གལ་ད་དེ་དི་ཤེ་ར་སིམ་ས། དི་ཤེ་ར་རྗེས་ལ་དི་ཝ་ལི། ཊུ་རི་སི་དི་ཝ་ལི་གི་རྗེས་ལ་ནི་ཨ་ནི་ལྡི་ལི་རེད། གུ་ཇུ་ར་ཏི། གུ་ཇུ་ར་ཏི་ལས་ལན་ས་ད། གུ་ཇུ་ར་ཏི་ཉི་མ་10་15་སླེབས་ཀྱི་རེད་བ། དེ་ནས་སི་ཛན་རེད་ད། ཕུལ། ཕུལ་སི་ཛན་རེད། ཨོ། དེ་ནས་མ་དེ་ཕྱི་ཟླ་12་ལ་རུ་དོ། རེད་རེད། ཁྲིས་མས། ཁྲིས་མས་ཡོད་རེད་སི་ཛན། དེ་རྗེས་ལ་དེ་ནིའུ་ཡར། ཁྲིས་མས་དང་ནིའུ་ཡར་དཔེ་ཡག་པོ་ར། གཞན་པ་དོ། ཁྲིས་མས་ནིའུ་ཡར་ད་ཕུལ་ཡིན་གི་ད། ཞོགས་ཀས་ནི་དགོང་དག་བར་དུ་བིར། ཉི་མ་རེ་རེ་འབུམ་རེ་རེ་བསགས་ཡོད་གི་རེད་ད། ག་ག་འབུམ་རེ་རེ་ག་ས། ཨེ་སྟེ་ཟེར་རེད་ད། ཚོང་ཡག་པོ་ཡོད་སྨོན་ལམ་ཡོད། Best of luck ལེ་ར། ང་ཚོ་ལ་ཡིན། ང་ཚོ་ལ་ལ་འོར་ད་གི་best of luck ཡང་ང་ཚོ་ཚོང་རྒྱག་འགྲོ་འོར་ད། ལ་ཡིན་ད། ཚང་མ་ལ་best of luck ལ་ཡ་ད། རེད། ད་ཚོང་མཁན་ཚང་མ་ལ་best of luck རེད་ད། རེད། ཁྱེད་རྣམ་པ་ཚོ་ཚོང་པ་ད་ཡོད་ནས་རང་ཚོ་ལ་best of luck རེད། དེ་བ་ལ་གནམ་གཤིས་ཏིས་གྲང་མོ་རོ་ཆགས་ན་མི་ནི་མ་ལ་ཏིས་ཚོང་ཡག་པོ་རེད། རེད་རེད། གནམ་གཤིས་གྲང་མོ་འདུག་ད། གནམ་གཤིས་གྲང་མོ་འདུག་ཁ་སང་ང་ཚོ་འདི་གཉིས་ལ་འདི་བེར་ལིན་སོ་ལི་འདུག་ག་ནས་ཏིས་གྲང་མོ་འདུག་ད་ཏིས་དྲོ་རུ་ཤི། ཁོ་རང་གི་ཚོང་ངས་ད་ཅིན་སྟོན་ས་ཨ་ནི་ཁོ་རང་མི་འདུག་འདི་རྗེས་ལ་ང་ཚོ་བོད་པ་མར་ཀེཊ་འགྲོ་ཡིན། འོ་དེ་ང་ཚོ་ཨ་ཅི་རེད། ཨ་ཅི་མི་འདུག་ར། རྗེས་ལ་ཐུག་ར། ཨ་ནི་སང་ཉིན་ང་ཚོ་ཕར་འགྲོ་ཡིན། ད་ང་ཚོ་ཡང་མ་ཌི་སའིཌ་ཕྱིན་པ། རོ་ཊང་ལ་འགྲོ་ཡ་ལ། སྦག་སྦག་བཏང་གི་མ་རེད་ལ། ཁྱེད་རྣམ་པ་ཚོ་ཡང་ཡན་དེ་ར་བསམ་བློ་ཡོད་ན་ར། ད་སྦག་སྦག་བཏང་གོ་ར་མ་རེད་ལ་ཟེར་ཡ། མོ་ཊ་བཏང་གོ་རེད་ལ་ར། མོ་ཊ་གཅིག་པོ་four wheeler བཏང་གོ་ལ་ཟེར་ཡ། སྦག་སྦག་ཨ་ལའུ་ཡོད་མ་ལ། ཨ་ནི་ཊ་ནལ་དང་སིག་སུ་འགྲོ་ན་སྦག་སྦག་མོ་ཊ་ག་རེ་ནས་གཅིག་པོ་དེ་ཕར་ལ་པཱ་སི་འགྲོ་སོག་མ་རེད་ལ་ཟེར་ཡ། ད་ང་ཚོ་སང་ཉིན་གཅིག་བྱས་ན་ང་ཚོ་ཕར་འགྲོ་ཡ། ད་ག་ལ་རེད། ཊ་ནལ་དང་སིག་སུ་འགྲོ་ཡ་རྩིས་གན། ཁོ་རེད་ད། རེད། ཨོ་ཁེ། ཡ་ཡ། ད་ང་ཚོ་དེ་སྐོར་ར་སྐོར་ར་རོ་རྒྱབ་ན་ལི་ལྟ་འོ་ར། ད་ག་ག་ཆི་བ་མ་རེད། འདི་འོ་ར། དེ་ཐག་ཆོད་རེད་ད། ཨོ་ཁེ། ཡ་སི་ལ་ད་ཡོ། འདི་ལ་ཚོང་ཁང་བྱོས་ལ་ཟེར། ཚོང་ཁང་ཅ་ལག་ཏིས་གོང་ཁེ་འོ་རོ། སྒོར་མོ་300 400 200 རག་གོ་ཡ། ཨ་ནི་ནེ་པཱལ་གྱི་ཅ་ལག་རོ་ཡོད་རེད་ལ་ཟེར། རང་ཚོ་སྟོན་འོ་ར་ཞུ་མ་ཡ། འདི་ལ་ལས་ཀྱི་འདུག་པ་ཡོད་ན་ར་ད་དེ། སི་ཀའི་མ་ན་ལི་ཁྲི་ད། སི་ཀའི་མ་ན་ལི། རུབ་ཊོབ། འདི་སྒང་ལ་དུག་ལོག་ཡོད་ལ་ཟེར་ད་ལྟའོ། དུག་ལོག་གོང་ཁེ་བོ་ཁེ་བོ་ཡོད་ལ་ཟེར་ཡ། དུག་ལོག་ལྟའོ་དུག་ལོག། གོང་ཁེ་བོ་ཁེ་བོ་ཡོད་ལ། चलो चलते हैं हम लोग। ནང་མོ་ནང་མི་ཤི་ཁོ་དེ་གའི་ཇོ་དེ། སེལ་ཨབ་ཏུ་འདི་རེད། ཨོ་ཁེ། ནེ། ཏན་ཏན། ཡག་པོ་རུ་ཉོས་ན་ཡ་ཁྱོད་ཚོ། ནེ། ཨ་ལ་ཡིན་ས་རེད། དངོས་གནས་ཡིན་ས་རེད་དེ། ཅ་ལག་ཚང་མ་གསར་པ་རེད་ད། སྒོར་མོ་390ལ་ཧན་ཏེ་རོ་རེད་དེ། ཡག་པོ་རེད། ཅ་ལག་གོང་ཁེ་བོ་རེད་ད་ཉོས་ན། ཕ་ཡུལ་ཅ་ལག་རེད། དངོས་གནས་རེད་དེ། གོང་ཁེ་བོ་རེད། ཁྲི་ཐོག་དེ་390། དེ་དེ་ཚོ་སྤུས་ཀྱི། ཁྱེད་ཚོང་ག་ས་རེད་འདི་འགྲོ། མང་སྟེ་ཉོ་ར་བཙོང་ཡར་ས། ཅ་ལག་ག་ཉོས་ཏེ་འདི། ཉོས་ད་ཁོ་རང་ཅིག་བོ་ནི་གས་ར། རྐང་གཉིས་ཉོས། ཨ་ནི་གཅིག་ཁོ་ལ་བསྡུ་ར། ད་ལྟ། ཊི་བེཊ་རྡོ་རྗེ་གིས་ཉོས་སོང་སྟོན་ད། KTM CD། ང་རང་ཉོ་ཡ་ར་མ་ཟེར། ང་ཏིས་འདོད་པ་ར་བྱུང་མ་སོང་། ཁོང་ཚོ་ཉོས་ཟེར། ང་ཏིས་ཀན་ཇུས་ཟེར་ར། ཀན་ཇུས་ཟེར་ན་ཉུང་མ་རེད་ད། པེ་ཤ་ལ་བདག་པོ་རྒྱག་པར་ལ་ཡ་ཙི་མ་ཟིན། པེ་ཤ་ག་བདག་པོ་རྒྱག་པར། ཟ་དགོས་རེད། གཏོར་དགོས་རེད། སྐྱིད་པོ་བཏང་དགོས་རེད། རེད་མ་རེད། ད་ང་ཚོ་ཧ་རིམ་པ་འགྲོ། ཅ་ལོ་བྷའི། མ་མེ་ཀི་ཇེ། ཨོ་ཁེ། ད་ང་ཚོ་དེ་མ་ན་ལི་བི་ལོག་ཆགས་འདུག་ར། Random vlog, མ་ན་ལི་བི་ལོག་ཨེགས་པི་ལོར་ག་ཚོད་བྱེད་ཐུབ་ན་བྱེད་འདུག་ར། དེ། ཨན་ཏ་རན། འདྲ་པོ་ཚང་མ་དེ་ཡོད་ད་འདི་ལ། ཤིང་སྡོང་ད་དངོས་གནས་ཤིང་སྡོང་ད་ར་དེ་སྡོང་འབྲས་ཤིང་སྡོང་སྡོང་འབྲས་ཀྱི་ཤིང་སྡོང་ཡ། ཉི་མ་ཉི་མ་འོ་དེ་སིན་འགྲོ་དེ། ཨ་ཏེམ་པོ་རེད་ལ་ཉི་མ་དེ་ལ་རན་བིར་ཀ་པུར་གྱི་ཤུ་ཊིང་བྱས་ཡོད་བསམ་དེ་མོ་ཅིག་ཁ་ས་དེ་ཡེ་ཇ་ཝ་ནི་ཧེ་དི་ཝ་ནི་ལ་ཡས་དོ། འོ་དེ་མུ་བི་ཅིག་ཟེར་རེད་དེ། ཅིག་དེ་ད། མི་འདུག་ད་དམིགས་བསལ་གྱི་ད། ཊུ་རིསི་གབ་ཏུ་ཡ་ཡ་ཅ་ལག་ཀྱང་ཡོད་ཤག་དེ་ལ་ཡ། དེ་གནམ་གཤིས་དུ་ད་གནམ་གཤིས་གྲང་མོ། ཨ་ག་ལ་ག་གི་བེ་ར། ཕལ་ཆེར་འདི་ཁྱེད་རྣམ་པ་ཚོས་མཐོང་མྱོང་ཡོད་ཀྱི་རེད་ད། ད་ང་འདི་སྐོར་ལ་འགྲེལ་བཤད་ཧང་སང་རྒྱག་ཐུབ་ས་མ་རེད་ད། ག་འདི་ཕ་རི་ང་མ་རེད་ད། ལུང་པ་ཡོད་རྙིང་པར་བྱེད་ཀྱི་སེམས་ཅན་གྱི་ར་གོ་པོ་ད། ཧ་ཏེ་མ་ནི་ཡ་སི་ལ་འདི་འདུག་ག་ལ་འོ་ད། མེ་ལ་ཆུང་ཆུང་ཚུར་དུ་ཡ། ཨ་ནི་དེ་ལ་གཡག་དང་ཨེ་འདི་མང་པོ་འདུག་ཡ། ང་ཁ་སང་ནས་མ་ན་ལི་འགྲོ་དུས་སུ་མ་ནི་གཡག་ལྟ་གོ་གཡག་ལྟ་གོ་བསམ་དུས་ད་གཡག་ག་མཛའ་ཡ་མེད་ད། གཡག་ལྟ་ཡ་ཡོད་དོ་པ་དེ་ཟེར་དེ་མི་ནང་དེ་གཡག་དེ། གཡག་བྱུང་མ་རེད། མི་པེ་རེ་ག་མི་པེ་རེ་ག་དེ་ངི་ཡོད་གཡག་ལ། གཡག་ལ་དེ་ངི་ཡོད། नहीं बैठने। གཡག་ལ་དེ་པེ། རོ་ཀོ། གཡག་ལ་དེ་ལ་གཡག་དེ་ལ། འོ་ལ་ཡོད་སྡིག་པ་ཡོད་ར་ཡ་སོ། སྡིག་པ་ཡོད་ར། བྱས་ཙང་ང་གཡག་ལྟ་ཡ་གཅིག་པོ་འཕྲོད་སོང་ད། དེ། རི་བོང་། སྙིང་རྗེ། ཨམ་ཅོག་ཡོད་སྙིང་རྗེ་མོ་རི་བོང་ང་ཨམ་ཅོག་སྙིང་རྗེ་སོང་། ད་རེད་ད། पकड़ने को कितने लेते हैं? हाँ? 30।ज़्यादा हो गया यार। चलो, 20, 20 देना। हाँ, चल दे दो। काट के दो। ཨ་མ་སྙིང་རྗེ་ལ་ཡོད་སྙིང་རྗེ་མོ། ང་ཕི་ལིང་ག་ནས་བཟོ་ག་ཨབ་སོ་ཡ་ཨབ་སོ། ཨབ་སོ་ཡ་ཀེ་ཀེ་ཁྱི་རོ་ནམ་གྱི་ཁྱི་པང་གོ་ར། ཨོ་དི་རོ་ཚོ་རེས། ཡ་ད་ཡག་པོ་སྟ། ཨ་སྙིང་རྗེ་ལ་གདོང་པ་ཐུང་དེ། བེ་བི་ཟ་བ་རེད་ད་ལ་ཡིན་དེ་ཉོ་ཤ་ག་ཨེ་འདི་རུ་སྒོར་མོ་ཚོད་ན། 2000་ཟེར། 2000་ལ། བཟོ་ཡ་ཁག་པོ་རེད། རེ་བོ་ཉན་ཇུ་ད། བཟོ་ཡ་ཁག་པོ། རེད། ཁོ་འདི་ལམ་སང་བཟོ་ཡ་དཔེ་ཁག་པོ་འདུག इसको क्या खाना क्या देते हैं? सब कुछ खाते हैं। हाँ जी? सब कुछ। सब कुछ। བུ་ཡིན་ན་བུ་མོ་ཡིན་ན། འོ་ལ་ལྟ་བ། ཇེ་ཀེ་ནག་པོ་གང་ལ་མེད་དཀར་པོ་དཔེ་ཡག་པོ་འདུག་ཨམ་ཅོག་ཡེ་སྙིང་རྗེ་མོ་འདུག་གི། རི་བོང་ཨེ་སྙིང་རྗེ་མོ་འདུག་གི། ཉོ་ཤག་ད་གཉིས་ཆགས་ཀྱི་ད་ཁྱོད་ཁྱི་གཅིག་ཆགས་ཀྱི་རེད། ཨ་འདི་ཆགས་ཀྱི་རེད། སྐར་མ་5་ལ་སྒོར་མོ་20། इसका बच्चा है? अच्छा, कुछ कितने महीने का? ये 8 महीने का। 8 महीने का। འདི་སྐམ་པ་འདུག་ར་འདི་རྒྱག་འདུག बॉल कितने का? 50। चलो, तुम यहाँ मारो, मैं यहाँ मारता हूँ यार, ये सिम दस वीडियो। थ्री बॉल में आपने टेबल से बाहर करना है, थ्री बॉल का है, बॉल तो सही। चलो, 50 रुपीज़ का थ्री बॉल है, 1000 कैश। སྒོར་མོ་50། འོ་དེ་འགྲམ་ས་དེ་ཐུང་བར་སྒོར་མོ་རོ་ཡ་མར། བོལ་གསུམ་ལ་སྒོར་མོ་50་ཡིན་ལ་ཟེར་རོ། བོལ་ཅེ་ཁེག་མར་ད། एक बॉल भी नहीं लगेगा यार। 50 का तीन बॉल है, तीन बॉल। थ्री बॉल में टेबल से बाहर करना गिलास, ठीक है? पूरा गिलास बाहर करना। बाहर करना है। नेक्स्ट किस करो? हाँ? སུ་ཤོར་ན་འོ་འདི་བེད་སྤྱོད་དེ། སུ་མང་པོ་གཏོར་ཐུབ་ན་འོ་འདི་བེད་སྤྱོད་དེ་རེད་ད། ཡ། དེ་གི་ལཱས་ག་ཚོད་ཆགས་ཤི། ཨ་ལ། སུ་མང་པོ་ ཁྱེད་བས་ཅེ་ཁྱེད་མ་གི་ལ་ས་ཅེ་ཁྱེད་མ་ལ་ས། སུ་མང་པོ་གཏོར་ཐུབ་ན་ ནམ་རྒྱུན་ད་ཀིར་ཀེཊ་སི་ཊར་རྩེ་གོ་མ་ར་ད་ནེག་སི་ཊི་ཊ་རའི་ལ། སུ་མང་པོ་གཏོར་ཐུབ་ན་འོ་འདི་བེད་སྤྱོད་དེ་མ་ར་ད། ཀིར་ཀེཊ་རྡོ་རྗེ་ གི་ལཱས་དེ་གཅིག་གཉིས་གསུམ་ བཞི་ལ་ས་ཡ་ཡ་ཨོ་ཁེ། བཞི་ལ་ད། ཨོ། ཁྱེད་གཏོར་རེ་དང་པོ་ཉིད་1000་ལན་རྩིས་རྒྱབ། གཅིག་ད་རེད་ས། དེ་ལཱས་ང་། टेबल से बाहर करना ना, टेबल से बाहर। आखिरी बॉल। ད་པེ་མེན་ཊི་དེ་པེ་མེན་ཊི་དེ། ཁྱོད་དེ་པེ་མེན་ཊི། मारना था ना पहले। हाँ, पहले नहीं मारा। ང་གཏོར་ང་གཏོར་ང་གཏོར། ད་ངས་ཧ་སོ་ཁྱོད་ཁོ་ག་ཚོད་ཆགས། ང་ལས་ད་རྡོ་རྗེ་གི་མང་གཏོར་ས་ར། པེ་མེན་ཊི་དེ་རེད། རེད་གཉིས་གཉིས་མི་ལོན་མ་རེད། གསུམ་གསུམ་ཡོད་རེད། ཨོ་ཁེ་ད་ཡ་ཁོ་རང་བར་ཡིན་ལ། ཝང་ག་བའི་ཝང་ག་བའི་མ་རེད་ག་དེ་འདྲ་ཁྱེད་ལ་འགྲིག་ས་རེད། གཉིས་མི་ལོན་མ་རེད། གསུམ་ཡོད་རེད། ཁོ་གཅིག་གོ། पहले एक बॉल लगने से बहुत आ गया। ओके। एक बॉल लग गया। རྐང་གཅིག་རེད་མ་ས་ད་ཇོ་རིན་པོ་ཞབས་འདྲེན་ཞབས་འདྲེན་ལ་ཡ། སྒོར་མོ་150་ས་སྒོར་མོ་250་གཏོར་200་ཆགས་འགྲོ། ये वाला गेम नजदीक से रहेगा, देखो। यहाँ से मारना है। ये तो बहुत मुश्किल है मेरे को। टेबल के ऊपर ही गिराना है। 150་ས། ངས་དེ་བ་ངས་དེ་བ་ང་ཚོ་མ་ཡོད། भैया, ཁོ་དེ་རེད། ऐसा ही गिराना है। नहीं, नहीं, नहीं। ऐसा ही गिरेगा 300। ये नहीं मारेगा यार, ये तो बहुत मुश्किल है।